This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གི་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2101། རབ་བྱུང་17པའི་ཤིང་འབྲུག་ལོའི་བོད་ཟླ་12པའི་ཚེས་4དང་། སྤྱི་ལོ་2025ལོའི་ཟླ་2པའི་ཚེས་2། རེས་གཟའ་ཉི་མའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གློག་རྡུལ་ཕྱག་དེབ་ཞིག་འགྲེམས་སྤེལ་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་17པ་དེ་རྒྱ་གར་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་ཁང་དུ་འཚོགས་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གི་ཐོ་ཡིན། གཤམ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གློག་རྡུལ་ཕྱག་དེབ་ཞིག་འགྲེམས་སྤེལ་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་ཐུགས་བསྐྱེད་དམ་བཅའ་བཞི་སྟེ། མིའི་རིན་ཐང་གོང་འཕེལ་དང་། ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་ཀྱི་སྐོར། མཁས་པའི་བགྲོ་གླེང་གི་བརྗོད་གཞིའི་ཐད། མཁས་པའི་དཔྱད་རྩོམ་ཕྱོགས་བསྒྲིགས་ཀྱི་གློག་རྡུལ་ཕྱག་དེབ་འགྲེམས་སྤེལ་གནང་ཡོད་པ་རེད། སྐད་ཡིག་བཞིའི་ནང་དུ་ཡོད་པའི་དྲ་ཐོག་ཕྱག་དེབ་དེ་ནི། དབུས་བོད་མིའི་སྒྲིག་འཛུགས་དང་མི་མང་རྣམས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུའི་འཁྲུངས་སྐར་དུས་དྲན་དེ་ལོ་གཅིག་གི་རིང་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་གོ་སྒྲིག་དང་བསྟུན་ནས་འདོན་སྤེལ་བྱས་པ་ཞིག་ཡིན་པ་རེད། དྲ་ཐོག་དཔེ་དེབ་དེའི་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་དང་རྒྱ་གར་གྱི་ཧིན་དིའི་སྐད་ཡིག་བཅས་སྐད་ཡིག་བཞིའི་ནང་དུ་ཡོད་ཅིང་། སྤྱི་ལོ་2020ལོའི་སྤྱི་ཟླ་12པའི་ནང་དྲ་ཐོག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གྱི་བགྲོ་གླེང་ལས་རིམ་དུ་མཁས་དབང་བརྒྱ་ཕྲག་ལྷག་གིས་གསུང་བཤད་གནང་བ་རྣམས་ཕྱོགས་གཅིག་ཏུ་བསྡུས་ཡོད་པ་རེད། བགྲོ་གླེང་ལས་རིམ་དེ་ནི་བཀའ་ཤག་སྐབས་15པས་སྤྱི་ལོ་2020ལོར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་ཞེས་སྲུང་བརྩི་བྱས་གནང་བའི་ཆ་ཤས་ཤིག་ཡིན་པ་རེད། གསུང་བཤད་ཀྱི་དེབ་ཕྲེང་ལེགས་པར་གྲུབ་པའི་རྗེས་སུ། མི་མང་བས་གསུང་བཤད་དེ་དག་དེབ་ཏུ་སྒྲིག་དགོས་པའི་དགོངས་འཆར་གནང་བ་བཞིན། ཕྱག་དེབ་དེའི་ལས་གཞི་འགོ་བཙུགས་པ་ཞིག་ཡིན་པ་རེད། མཐའ་མའི་དཔར་སྐྲུན་དེ་ནི་སྐད་ཡིག་བཞིའི་ནང་ཡོད་པའི་གསུང་བཤད་རྣམས་ཡི་གེར་ཕབ་ཡོད་པ་དང་། ཞུ་དག་གནང་བ་སོགས་བརྒྱུད་ཡོད་པ་དང་། མཐའ་མའི་དགོངས་འཆར་དང་ཆོག་མཆན་ནི་དགའ་ལྡན་ཕོ་བྲང་ནས་གནང་བ་རེད། དཔར་སྐྲུན་གནང་བའི་ཕྱག་དེབ་དེའི་ནང་གསུང་བཤད་གནང་མཁན་མི་སྣ་གྲགས་ཅན་ཁག་གིས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ། ཁོང་རྣམ་པས་དུས་ཡུན་རིང་བའི་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཕྱག་ལས་གནང་བ་དང་། ཤེས་ཡོན་སྦྱངས་པའི་ཉམས་མྱོང་ལ་གཞི་བཅོལ་ནས་གཟིགས་ཚུལ་དང་གོ་རྟོགས་རྣམས་གསལ་བཤད་གནང་ཡོད་པ་རེད། ཕྱི་དྲིལ་ལས་ཁུངས་ཀྱིས་རིན་ཐང་ལྡན་པའི་ཕྱག་དེབ་དེའི་ཐོག་གསལ་བའི་གནད་དོན་དེ་དག་རྒྱ་ཆེའི་མང་ཚོགས་ཀྱིས་གཟིགས་ཐུབ་པ་དང་། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འགན་རླབས་ཆེན་རྣམས་ལ་སློབ་སྦྱོང་དང་། དོན་སྙིང་ལྡན་པའི་སྒོ་ནས་འབྲེལ་བ་གནང་འདོད་ཡོད་མཁན་ཚང་མར་ཕན་ཐོགས་ཡོང་བར་དམིགས་པ་ཞིག་ཡིན་པ་དང་། ད་ལྟའི་དྲ་ཐོག་གི་དེབ་དེ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས། tibet.net ཞེས་པའི་ནང་གཟིགས་ཐུབ་ཀྱི་ཡོད་པ་དང་། གསུང་བཤད་ཆ་ཚང་ངོ་དེབ་དང་ཡིག་ཊུབ་པའི་བརྒྱུད་ལམ་ནང་གཟིགས་ཐུབ་ཀྱི་ཡོད་པ་ཞིག་ཡིན་པ་རེད། བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་17པ་དེ་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཚོགས་པ་རེད། སྐབས་17པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཐོག་གཏན་འཇགས་ཚོགས་ཆུང་ཞིག་འཛུགས་རྒྱུ་དང་། བལ་ཡུལ་གྱི་གཞིས་ཆགས་ཁག་ཏུ་འཛིན་རིམ་བརྒྱད་པ་དང་དགུ་བ་སོགས་ཐོན་རྗེས། མཐོ་སློབ་ཏུ་འགྲིམ་མ་ཐུབ་པའི་རིགས་ཇེ་མང་དུ་འགྱུར་བཞིན་ཡོད་པ་དང་འབྲེལ་ནས་དཔྱད་ཞིབ་དགོས་རྒྱུ། ཚོགས་སྡེ་གཞན་ཁག་ནས་དཔལ་འབྱོར་བསྡུ་སྐབས་ཚོགས་པའི་མཚོན་རྟགས་བེད་སྤྱོད་བྱས་ནས་ཞལ་འདེབས་བྱེད་དགོས་པ་སོགས་གྲོས་ཆོད་གསུམ་གཏན་འབེབས་བྱས་ཡོད་པ་རེད། སྤྱི་ལོ་2025ལོའི་སྤྱི་ཟླ་དང་པོའི་ཚེས་27ནས་31བར་ཉིན་གྲངས་ལྔའི་རིང་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་17པ་དེ་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཚོགས་པ་དང་། མཐོ་སློབ་ཁག་མི་འདྲ་བ་20ལྷག་ནས་ཚོགས་བཅར་བ་80མཉམ་ཞུགས་གནང་ཡོད་པ་རེད། མཐོ་རིམ་སློབ་མའི་ཚོགས་ཆེན་དེ་ཡང་ཚོགས་ཆུང་གཅིག་མ་ཡིན་པར་ཞིབ་འཇུག་ཚོགས་ཆུང་དང་། གོ་སྒྲིག་ཚོགས་ཆུང་། སྤྱི་ཁྱབ་འབྲེལ་མཐུད་པ་བཅས་ཚོགས་ཆུང་གསུམ་ཡོད་པ་རེད། ཁོ་ཚོ་གསུམ་པོའི་ལས་འགན་མི་འདྲ་ལ། གདམ་སྟངས་ཀྱང་གཅིག་མཚུངས་མིན་པའི་སྐོར་བཀོད་ཡོད་པ་རེད། སྤྱི་ཁྱབ་འབྲེལ་མཐུད་ནི་སྐབས་དེའི་ཚོགས་བཅར་བའི་མང་མོས་འོས་འདེམས་བྱེད་ཀྱི་ཡོད་པ་དང་། གོ་སྒྲིག་ཚོགས་ཆུང་ནི་ས་གནས་གང་དུ་མ་འོངས་པའི་ཚོགས་གཏན་འཁེལ་བའི་ས་གནས་དེར་འདེམས་ཀྱི་ཡོད་པ་རེད། དེ་བཞིན་ཞིབ་འཇུག་ཚོགས་ཆུང་ནི་སྐབས་སྔོན་མའི་ཞིབ་འཇུག་ཚོགས་ཆུང་ནས་ཚོགས་མི་གཉིས་དང་། སྐབས་དེའི་ཚོགས་བཅར་བའི་ནང་ནས་ མང་མོས་ཀྱི་འོས་བསྡུའི་ཐོག་ནས་ཚོགས་མི་གཉིས་བདམས་ཀྱི་ཡོད་པ་རེད། མཐོ་རིམ་སློབ་མའི་ཚོགས་ཆེན་གྱི་སྤྱི་ཡོངས་ཀྱི་ངོ་སྤྲོད་ཐོག་ལ། སྤྱི་ཁྱབ་འབྲེལ་མཐུད་པ་ཚེ་དཔག་རྡོ་རྗེ་ལགས་ཀྱིས་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་དེ་ཐོག་མར་སྤྱི་ལོ་2006་ལོར་དབུ་འཛུགས་གནང་བ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཉེ་ཆར་རྒྱ་ནག་གཞུང་གིས་མ་དངུལ་ཕུལ་བའི་ཞིབ་འཇུག་སྙན་ཐོ་ཞིག་ལ་བལྟས་རྗེས། རྒྱ་ནག་གཞུང་གིས་ལོན་ཌོན་དུ་གཞི་རྒྱ་ཆེ་བའི་གཞུང་ཚབ་ཁང་ཞིག་གསར་རྒྱག་གི་ལས་གཞི་ལ་རྒྱབ་སྐྱོར་བྱས་ཡོད་ནའང་། ས་གནས་བོད་མི་དང་ཡུ་གུར་སོགས་ཀྱིས་མུ་མཐུད་ནས་ངོ་རྒོལ་གྱི་ལས་འགུལ་སྤེལ་འཆར་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། དེ་ཡང་གོང་ནས་ངོ་སྤྲོད་བྱས་པ་བཞིན། དབྱིན་ཇིའི་GB་གསར་ལས་ཁང་གིས་ཟླ་འདིའི་ཚེས་26་ཉིན་སྤེལ་བའི་གནས་ཚུལ་ལ་གཞིགས་ན། དབྱིན་ཇིའི་ལོན་ཌོན་ཉེན་རྟོག་སྡེ་ཚན་གྱིས་དེ་སྔ་ཐེངས་གཉིས་ལ་ངོ་རྒོལ་བྱས་མིན་ལ་མ་ལྟོས་པར། ཉེ་ཆར་རྒྱ་ནག་གཞུང་གིས་མ་དངུལ་ཕུལ་བའི་ཞིབ་འཇུག་སྙན་ཐོ་ཞིག་ལ་བལྟས་རྗེས། རྒྱ་ནག་གཞུང་གིས་ལོན་ཌོན་དུ་གཞི་རྒྱ་ཆེ་བའི་གཞུང་ཚབ་ཁང་གསར་སྐྲུན་གྱི་ལས་གཞི་ལ་རྒྱབ་སྐྱོར་བྱས་ཡོད་སྟབས། ཊ་ཝར་ཧམ་ལེ་ཚི་གྲོང་ཁྱེར་གཞུང་ཡང་རང་དབང་མེད་པར། རྒྱ་ནག་གཞུང་གིས་ས་ཁུལ་དེར་གཞི་རྒྱ་ཆེ་བའི་གཞུང་ཚབ་ཁང་གསར་རྒྱག་གི་ལས་འཆར་དེར་ངོ་རྒོལ་ཡོད་པའི་བསམ་འཆར་ཕྱིར་འཐེན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ལོན་ཌོན་དུ་གཞི་རྒྱ་ཆེ་བའི་གཞུང་ཚབ་ཁང་གསར་སྐྲུན་གྱི་ལས་གཞི་དེ་ལ་དབྱིན་ཇི་ལོན་ཌོན་ཉེན་རྟོག་སྡེ་ཚན་གྱིས་དེ་སྔ་ཅིའི་ཕྱིར་དུ་ངོ་རྒོལ་གནང་བ་དང་། ད་ལྟ་ལངས་ཕྱོགས་ལ་འགྱུར་བ་ཐེབས་དོན། དེ་བཞིན་དུ་དབྱིན་ཇིའི་ལོན་ཌོན་ཉེན་རྟོག་སྡེ་ཚན་གྱི་ལངས་ཕྱོགས་ལ་གློ་བུར་དུ་འགྱུར་བ་ཐེབས་པ་དེའི་གནད་འགག་སོགས་ཀྱི་སྐོར། དབྱིན་ཇིའི་ལོན་ཌོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་བསྟན་འཛིན་ཀུན་དགའ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་དུ། འདིའི་ཆ་ལ་དབྱིན་ཡུལ་རྒྱལ་ཁབ་ནང་ལ་རྒྱ་ནག་དམར་གཞུང་གི་ད་གཞུང་ཚབ་གསར་པ་དེ་ཊ་ཝར་ཧེམ་ལེಟ್ས་ལ་ཆེན་པོ་ཅིག་རྒྱག་ཡ་རེད་ལབ་ཡ་གི་གནས་ཚུལ་དེ་ད་གནས་ཚུལ་ཆེན་པོ་འདྲ་བོ་ཅིག་འདུག་བྱས་ནས་ཆགས་བསྡད་ཀྱི་འདུག་དབྱིན་ཡུལ་གྱི་ད་སྐོར་སྲུང་ལས་ཁུངས་Metropolitan Police་གི་ངོས་ནས་དེ་སྔ་ཐེངས་མ་གཉིས་ཅིག་ཨ་ནི་ཁོང་ཚོས་ག་རེ་གསུངས་ཡོད་རེད་ཞུ་བ་རེད་བྱས་ན། ད་ཊ་ཝར་ཧེམ་ལེಟ್ས་ཀྱི་མདུན་ལ་བོད་རིགས་རེད། ཝི་གུར་རེད། ཧོང་ཀོང་རེད། མོང་གོ་ལི་ཡན། ད་ག་ནང་བཞིན་རྒྱ་རིགས་དམངས་གཙོ་དོན་གཉེར་བ་ངོས་ནས་ཨ་ནི་སྐད་འབོད་ཡིན་དེ་གནང་ཡིན་དེ་བྱེད་པ་ར་བྱས་ན། ཨ་ནི་དཔེ་མི་སྲིད་པའི་རྒྱ་ཆེན་པོ་དང་ཤུགས་ཆེན་པོ་ཆགས་ཀྱི་རེད། ཨ་ནི་ཊ་ཝར་ཧེམ་ལེಟ್ས་མདུན་ལ་ས་འགུལ་འདི་ཚོ་ད་ཆུང་ཆུང་བྱས། སྐད་འབོད་འདི་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་གནང་བ་ར་བྱས་ན། ཨ་ནི་སྐོར་སྲུང་ལས་ཁུངས་ཀྱི་ངོས་ནས་འདི་ཚོ་སྟངས་འཛིན་བྱེད་ཁག་པོ་དཔེ་ཆགས་ཀྱི་འདུག་ལབ། དེ་སྔ་ཐེངས་མ་གཉིས་གསུངས་བྱས་ནས། ཨ་ནི་གང་ལྟར་རྒྱ་ནག་གཞུང་ཚབ་ཀྱི་ད་གསར་རྒྱག་གི་འཆར་གཞི་འདིའི་ཐོག་ལ་ཡང་ཁོང་ཚོས་དགག་པ་བསྐྱོན་ཡོད་རེད། ད་ཡིན་ནའི་ཉེ་བའི་ཆར་ལ་ཡ་ད་རྣམ་པ་ཚོ་མཁྱེན་གསལ་རེད། དབྱིན་ཇིའི་ལུང་པ་ལ་ད་གཞུང་གསར་པ་ཅིག་ཕེབས་བསྡད་ཡོད་རེད། ཨ་ནི་གཞུང་གསར་པ་གི་ད་གནད་འགག་ཆེན་པོ་བརྩི་ས་འདི་ད་ས་གནས་དབྱིན་ཡུལ་གྱི་ད་དཔལ་འབྱོར་གྱི་གནས་སྟངས་འདི་ཆགས་བསྡད་ཡོད་རེད། རྒྱལ་ཁབ་ཁོ་རང་གི་དཔལ་འབྱོར་གནས་སྟངས་འདི་འདིའི་ཆ་ལ་ཡག་པོ་ཞེ་དྲག་མེད་དུས་ཙང་ནས་རྒྱ་ནག་དམར་གཞུང་ནས་ཨ་ནི་དངུལ་རོགས་རམ་ཐབས་ཤེས་བྱེད་ཡ་རེད། ད་ག་ནང་བཞིན་རྒྱ་ནག་གི་ཁྲོམ་ར་རེད། འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་ཁོང་ཚོའི་གི་ངོས་ནས་རྒྱ་ནག་དམར་གཞུང་གི་ད་གཞུང་ཚབ་གསར་རྒྱག་འདིའི་ཐོག་ལ་ཡ་ཁོང་ཚོས་བཀའ་འཁྲོལ་སྤྲད་ཡ་གི་གོམ་པ་དང་མ་སོང་ནས་འོ་དེ་འདྲ་སྤོས་ཀྱི་འདུག་ད་ང་ཚོ་གི་རྣམ་འགྱུར་འདི་ཚོ་ལ་བལྟས་ཡོང་དུས་ད་འདི་ག་འདྲ་རེད་ཞུ་བ་རེད་ན་ནི་གཞུང་གིས་ཨ་ནི་ཁོང་ཚོ་ཚུར་ལས་ཁུངས་ལ་སྐད་བཏང་བྱས་ནས་ཨ་ནི་སྐོར་སྲུང་ལས་ཁུངས་མཉམ་དུ་གྲོས་བསྡུར་གནང་ཚར་བའི་གི་རྗེས་ལ་ཡ་སྐོར་སྲུང་ལས་ཁུངས་ཀྱིས་དེ་སྔ་ཁོང་ཚོ་གིས་དགག་པ་གནང་བཞག་རྒྱུ་དེ་ཚོ་ཚང་མ་ཕྱིར་འཐེན་བྱས་བྱས་ནས་ད་འདི་ཆ་ལ་ད་སྐད་འབོད་རིགས་དེ་ག་རེ་བརྒྱབ་ནས་ཨ་ནི་ང་ཚོ་གིས་འདི་སྟངས་འཛིན་བྱེད་ཐུབ་ཀྱི་ཡོད། ང་ཚོ་ལ་ནུས་པ་ཡོད། ང་ཚོ་ལ་མཐུན་རྐྱེན་ཆ་ཚང་ཡོད་ལབ་ནས་དེ་འདྲས་ཅིག་གསུངས་ཡོང་དུས་ཙང་ནས་ད་གནས་ཚུལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཚར་བ་རེད། དེ་བཞིན་དུ་བསྟན་འཛིན་ཀུན་དགའ་ལགས་ཀྱིས། གལ་ཏེ་རྒྱ་ནག་གི་གཞུང་ཚབ་ཁང་གསར་བ་དེ་བསྐྲུན་པ་ཡིན་ན། ས་གནས་བོད་མི་དང་ཡུ་གུར་བ། ཧོང་ཀོང་བ་སོགས་ཀྱི་བདེ་འཇགས་ལ་དྲི་བ་ཞིག་སླེབས་བསྡད་ཡོད་ཅེས་གསུངས་སོང་། གལ་སྲིད་མ་འོངས་པ་རྒྱ་ནག་དམར་གཞུང་གི་ད་གཞུང་ཚབ་གསར་རྒྱག་ཆེན་པོ་ཅིག་དེ་ལ་བྱུང་བ་ར་བྱས་ན། ཨ་ནི་བོད་རིགས་རེད། ཨ་ནི་ཧོང་ཀོང་བ་རེད། ཝི་གར་རེད། ཁོང་ཚོ་ཚང་མ་གི་བདེ་འཇགས་ཀྱི་ཐོག་ལ་ཡང་དངོས་གནས་དྲི་བ་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་ཚང་མ་ག་ལབ་དགོས་རེད། ད་ཅིག་འཚབ་དགོས་ཡ་དང་ཞེད་སྣང་བྱེད་དགོས་ཡ་ག་ལབ་ན་གཞུང་ཚབ་ཆེན་པོ་ཞེ་པོ་ཅིག་ཁོང་ཚོའི་སྒོ་འགྲམ་དེར་སླེབས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཁོ་རང་ཚོ་ལ། ཨ་ནི་ད་ང་ཚོ་འཐབ་རྩོད་པ་ཚང་མའི་གི་ངོས་ནས་ཨ་ནི་གཞུང་རེད། ཨ་ནི་གྲོས་ཚོགས་འཐུས་མི་ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་ཞུས་བྱས་ནས་ཨ་ནི་གང་ལྟར་འདི་གཞུང་ཚབ་གསར་རྒྱག་སླེབས་ཡ་འདི་ཨ་ནི་བཀག་དགོས་ཡ་འདིའི་ཐོག་ལ་ཡ་གོམ་པ་ཧང་ད་སྤོ་དགོས་རེད་ཞུ་ཡ་ཡིན། དབྱིན་ཇི་ལོན་ཌོན་དུ་རྒྱ་ནག་གི་གཞུང་ཚབ་ཁང་གསར་རྒྱག་གི་ལས་གཞི་དེའི་ཐད། ལོན་ཌོན་ཉེན་རྟོག་སྡེ་ཚན་གྱི་ལངས་ཕྱོགས་ལ་འགྱུར་བ་ཐེབས་མིན་ལ་མ་ལྟོས་པར། བོད་མི་དང་ཡུ་གུར་བ། ཧོང་ཀོང་བ་སོགས་ཀྱིས་འཆར་ཟླ་2་པའི་ཚེས་8་ཉིན་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཞིག་སྤེལ་འཆར་ཡོད་པ་དང་། ལས་འགུལ་དེར་ཚོགས་པ་ཁག་27་དང་ཡང་ན་28་མཉམ་རུབ་གནང་ནས་མི་གྲངས་2000་བརྒལ་བ་ཞུགས་ཐུབ་པའི་ཐུགས་རེ་གནང་གི་ཡོད་པ། གོ་ལ་ཧྲིལ་བོའི་བོད་དོན་རྒྱབ་སྐྱོར་དང་གནོད་འཚེ་ཐེབས་པའི་གྲངས་ཉུང་མི་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཚེ་རིང་པ་སངས་ལགས་ཀྱིས་འགྲེལ་བརྗོད་གནང་སོང་། སོང་ཙང་ཕྱི་ཟླ་2་པ་གི་ཚེས་པ་8་དེ་ལ་ངོ་རྒོལ་ཆེན་པོ་ཅིག་འདུག་གོ་སྒྲིག་བྱས་ཡོད་རེད། ཚོགས་པ་27་28་ལྷག་ཙམ་དེ་འདྲའི་མཉམ་རུབ་ཀྱི་ཐོག་ནས་ད་ཧོང་ཀོང་རྒྱ་རིགས་མང་པོ་ཅིག་ལོན་ཌོན་ཕྱི་ལོགས་ནས་ད་དཔེ་བྱས་ན་མན་ཆེ་སི་ཊར་ལྟ་བུ་ན་ཕ་ནས་མོ་ཊ་ཁྲིད་བྱས་འདུག་སེ་ཡོང་གི་ཡོད་རེད། ང་ཚོའི་རེ་བ་དེ་ལ་ད་2000་ལྷག་ཙམ་དེ་འདྲ་ཡོང་ཡས་ཀྱི་དེ་འདྲའི་འབད་བརྩོན་བྱེད་ཀྱི་ཡོད། བྱས་ཙང་ད་ད་ལན་དེ་ང་ཚོའི་རེ་བ་དེ་ལ་ད་ང་ཚོའི་ཕྱོགས་ནས་གང་ཐུབ་ཐུབ་གནས་ཚུལ་ཕར་སྤྲད་དང་ཞུ་གཏུག་བྱས་ཏེ་ང་རང་ཚོ་རེད་འགན་རེད་བསམ་གྱི་ཡོད་རེད། དེ་བཞིན་དུ་ཚེ་རིང་པ་སངས་ལགས་ཀྱིས་གལ་ཏེ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྒྱ་ནག་གཞུང་གི་གཞུང་ཚབ་ཁང་གསར་བ་དེ་བསྐྲུན་ཐུབ་པ་ཡིན་ན། གཞུང་ཚབ་ཁང་དེ་ལོན་ཌོན་ཙམ་མིན་པར་ཡོ་རོབ་གླིང་གི་གཞུང་ཚབ་ཁང་ཆེ་ཤོས་དེ་ཆགས་འགྲོ་བར་མ་ཟད། རྒྱ་ནག་གཞུང་གིས་ང་ཚོའི་བོད་མི་དང་ཡུ་གུར་བ་སོགས་ལ་མྱུལ་ཞིབ་དང་ལྟ་སྐུལ་གྱི་ནུས་པ་ཇེ་ཆེར་འགྲོ་ངེས་ཡིན་པ་འགྲེལ་བརྗོད་གནང་སོང་། དབྱིན་ཇིའི་ཇི་པི་གསར་ལས་ཁང་གི་གནས་ཚུལ་ནང་། གྲོས་ཚོགས་ཀྱི་མགྲིན་ཚབ་པས། ལོ་སྔོན་མའི་སྤྱི་ཟླ་12་པའི་ཚེས་9་ཉིན་གྱི་ཐག་གཅོད་དེ་ནི། ལོན་ཌོན་ཉེན་རྟོག་སྡེ་ཚན་གྱི་ལངས་ཕྱོགས་ལྟར་གཏན་འབེབས་བྱས་པ་ཞིག་ཡིན་དུས། ད་ལྟ་ཉེན་རྟོག་སྡེ་ཚན་གྱི་ལངས་ཕྱོགས་ལ་འགྱུར་བ་ཐེབས་ཡོད་པས། གྲོས་ཚོགས་ཀྱིས་དེ་སྔའི་ལངས་ཕྱོགས་ལྟར་བཀག་འགོག་བྱ་སྲོལ་མེད་པ་འགྲེལ་བརྗོད་གནང་ཡོད་གི། 2024་ལོའི་ཟླ་7་པར་དབྱིན་ཇི་གཞུང་གསར་པས་སྲིད་དབང་བཟུང་རྗེས། རྒྱ་ནག་གི་གཞུང་ཚབ་ཁང་གསར་རྒྱག་དང་ཕྱི་འབྲེལ་གཉིས་གཞི་གཅིག་ཏུ་སྦྲེལ་ཡོད་པ་དང་། རྒྱ་ནག་གཞུང་གིས་ཕུལ་བའི་རེ་ཞུ་ཡི་གེ་གསར་པའི་ནང་། དབྱིན་ཇི་དང་རྒྱ་ནག་གི་ཉོ་ཚོང་ཇེ་ཡག་ལ་ཡོང་མིན་དེ། གཞུང་ཚབ་ཁང་གསར་རྒྱག་གི་ལས་གཞི་དང་འབྲེལ་བ་ཐད་ཀར་ཡོད་ཚུལ་ཉེན་བརྡ་བརྒྱབ་ཡོད་པ་སོགས་གནས་ཚུལ་ནང་འཁོད་ཡོད་གི། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐུ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་རུ་པེ་ཡིས་དབུས་ཨ་མེ་རི་ཀའི་ཁུལ་དུ་འཚམས་གཟིགས་གནང་རྒྱུ་ཡིན་འདུག་ལ། ཁོང་གི་ཐེངས་འདིའི་ལས་དོན་གཙོ་བོ་དེ་ནི། པ་ན་མ་ཆུ་རྒྱུད་དང་མི་སེར་གནས་སྤོར་གྱི་གནད་དོན་ཡིན་པའི་སྐོར་བཀོད་ཡོད་པ་རེད། གནས་ཚུལ་ནང་དུ་བཀོད་དོན། ཐེངས་འདི་ནི་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་རུ་པེ་ཡོ་ཡི་ཕྱོགས་སྐྱོད་ཐེངས་དང་པོ་དེ་ཡིན་པ་དང་། སྤྱིར་ཕྱི་སྲིད་དྲུང་ཆེ་སྔོན་མ་དག་ལ་མཚོན་ན། ཕྱོགས་སྐྱོད་བྱ་ཡུལ་ཐོག་མ་དེ་ནམ་རྒྱུན་ཡོ་རོབ་དང་ཨེ་ཤི་ཡ་སོགས་ཡིན་ནའང་། ཁྲོམ་ཕུ་སྲིད་གཞུང་གསར་པའི་ཕྱི་འབྲེལ་དྲུང་ཆེའི་ཕྱོགས་སྐྱོད་ཐོག་མ་དེ་ནི་ཨ་རིའི་དབུས་མ་ཡིན་པ་དང་། ལས་འགན་ཡང་པ་ན་མའི་ཆུ་རྒྱུད་ཀྱི་བདག་དབང་དང་ཁྲིམས་འགལ་གྱི་གནས་སྤོར་བྱེད་ཀྱིན་པའི་གནད་དོན་དེ་ཡིན་པ་དེ་ནི། ཨ་རིའི་གཞུང་གསར་པས་ཨ་རིའི་ནང་ཁུལ་གྱི་ལས་དོན་ཨང་དང་པོར་འཇོག་རྒྱུའི་མཚོན་དོན་ཞིག་ཡིན་པའི་སྐོར་བཀོད་ཡོད་པ་རེད། གནས་ཚུལ་ནང་དུ་བཀོད་དོན། ཐེངས་འདིའི་ཕྱོགས་སྐྱོད་ཀྱི་ལས་འགན་དེ་ནི། ཁྲིམས་འགལ་གྱི་གནས་སྤོར་དང་དུག་རྫས་ཚོང་སྒྱུར་བཅས་འགོག་ཐབས་ཡིན་པ་ལས་གཞན། པ་ན་མའི་བདག་དབང་དང་རྒྱ་ནག་གི་ཕྱི་འབྲེལ་གྱི་བྱ་ཐབས་བརྒྱུད་ནས། རང་དབང་ཅན་གྱི་རྒྱལ་ཁབ་ཁག་རང་གི་ཁོངས་གཏོགས་རྒྱལ་ཁབ་ལྟ་བུར་འགྱུར་བཞིན་པའི་གནད་དོན་སོགས་ཀྱི་ཆེད་ཡིན་པའི་སྐོར་བཀོད་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་རུ་པེ་ཡིས་གལ་སྲིད་རྒྱ་ནག་གིས་པ་ན་མ་ཆུ་རྒྱུད་ཀྱི་འགྲིམ་འགྲུལ་བཀག་འགོག་བྱས་པ་ཡིན་ན། ཨ་མེ་རི་ཀས་སྤྱི་ལོ་1977་གྱི་གྲོས་ཆོད་ཀྱི་འབྲེལ་ཡོད་ཐག་གཅོད་ལག་བསྟར་བྱ་ཆོག་པ་ཞིག་ཡིན་པའི་སྐོར་བཤད་ཡོད་པ་རེད། ཉེ་ཆར་ཡོ་རོབ་ཀྱི་ཡུལ་གྲུ་སི་པེན་ནང་གཞིས་སྤོར་གནང་བའི་ཨ་མེ་རི་ཀའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གི་ལགས་སུ། ཟླ་རྗེས་མར་སི་པེན་གྱི་གློག་བརྙན་ལས་ཁུངས་ཀྱི་བྱ་དགའ་ཆེ་ཤོས་སྒོ་ཡ་རྟགས་མ་ཞེས་པ་དེ་གནང་གཏན་འཁེལ་ཡོད་པ་རེད། དེ་ཡང་རེས་གཟའ་ཕུར་བུའི་ཉིན་སི་པེན་གྱི་གློག་བརྙན་ལས་ཁུངས་དེས་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ། ལོ་འདིའི་སྤྱི་ཟླ་2་པའི་ཚེས་8་ཉིན་སི་པེན་གྱི་ལྷོ་ཕྱོགས་སུ་ཡོད་པའི་གྲོང་ཁྱེར་གྷི་རན་ད་ཞེས་པའི་ནང་དུ། རྒྱལ་ཡོངས་གློག་བརྙན་གྱི་མཛད་སྒོའི་ཐོག་དགུང་གྲངས་75་ལ་ཕེབས་པའི་རི་ཆར་གི་ལགས་སུ། སྒོ་ཡ་རྟགས་མ་ཞེས་པའི་རྒྱལ་སྤྱིའི་བྱ་དགའ་དེའི་འབུལ་བཞེས་གནང་གཏན་འཁེལ་ཡོད་པའི་སྐོར་བརྗོད་ཡོད་པ་རེད། སི་པེན་གྱི་གློག་བརྙན་ལས་ཁུངས་དེས་རི་ཆར་གི་ལགས་ཀྱིས་མཛེས་སྡུག་གི་བུད་མེད་ཞེས་པ་དང་། ཨ་མེ་རི་ཀའི་སྒོའི་གོ་ལ་ལྟ་བུའི་འཛམ་གླིང་ཁྱོན་ཡོངས་སུ་སྙན་གྲགས་ཡོད་པའི་གློག་བརྙན་འཁྲབ་ནས། གློག་བརྙན་བཟོ་སྐྲུན་གྱི་སྒྱུ་རྩལ་ལ་ཕུལ་དུ་བྱུང་བའི་བྱས་རྗེས་ཆེན་པོ་བཞག་པའི་བསྔགས་བརྗོད་གནང་ཡོད་པ་རེད། དེ་བཞིན་ཁོང་གི་གློག་བརྙན་དེ་ཙམ་མིན་པར། སྐྱབས་བཅོལ་བ་དང་ཁྱིམ་མེད་པ་རྣམས་ཀྱི་དཀའ་ངལ་ལྟ་བུའི་རྒྱུ་རྐྱེན་སྣ་ཚོགས་ལ་ཁོང་གིས་སྒེར་དང་ཆེད་ལས་ཀྱི་ཐོག་ནས་སྤྱི་ཚོགས་ལ་ཕན་པའི་ཕྱག་ལས་གནང་བ་ཁག་ལ་བསྔགས་བརྗོད་དང་། ཁོང་གིས་བོད་ཀྱི་རང་སྲིད་རང་སྐྱོང་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཐབས་སུ་ལས་འགུལ་སྣེ་མང་ཞིག་སྤེལ་ཡོད་པའི་སྐོར་བརྗོད་ཡོད་པ་རེད། སྐུ་ཞབས་རི་ཆར་གི་ལགས་ནི་རྒྱུན་རིང་ནས་བོད་དོན་ལས་འགུལ་སྤེལ་མཁན་གྱི་བོད་པའི་གྲོགས་པོ་ཞིག་ཡིན་པ་དང་། ཁོང་གིས་ནམ་རྒྱུན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པ་རེད། གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གི་ལགས་དང་། ཁོང་གི་སྐུ་ཟླ་ལོ་ན་41་ལ་སོན་པའི་ཨེ་ལེ་ཇན་ཌ་སི་ཝ་དང་བུ་ཕྲུག་གཉིས་བཅས་ལོ་སྔོན་མར་སི་པན་དུ་གཞིས་སྤོས་གནང་ཡོད་པ་རེད། ཁོང་གིས་ང་ཚོ་ནི་སི་པན་ནང་དུ་དེ་སྔ་ལས་ཀྱང་བདེ་སྐྱིད་ཆེ་བའི་ངང་གནས་ཡོད་ཞེས་འབྲེལ་ཡོད་དུས་དེབ་ཀྱི་བཅར་འདྲིའི་སྐབས་སུ་གསུངས་ཡོད་པ་རེད། དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་ནང་དུ། བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་17་པ་དེ། ཉེ་ཆར་རྒྱ་གར་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་ཉིན་ལྔའི་རིང་འཚོགས་ནས། བོད་ཀྱི་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་། དེང་རབས་དང་འབྲེལ་བའི་ཤེས་ཡོན་གཏམ་བཤད་དང་བགྲོ་གླེང་། དེ་བཞིན་ཚོགས་ཐོག་ཏུ་གྲོས་ཆོད་ཁག་ཅིག་བཞག་ཡོད་པ་སོགས་ཀྱི་ཐད། འབྲེལ་ཡོད་གོ་སྒྲིག་པ་དང་མཉམ་དུ་ལྕགས་མོ་མཚོས་གླེང་མོལ་ཞུས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། ཕྱི་ལོ་2025་ལོའི་ཕྱི་ཟླ་དང་པོའི་ཚེས་27་ནས་ཚེས་31་བར་ཉིན་གྲངས་ལྔའི་རིང་། རྒྱ་གར་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་17་པ་དེ་འཚོགས་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་ཐོག་ས་རཱ་མཐོ་སློབ་དང་ཏཱ་ལའི་བླ་མ་མཐོ་སློབ་དང་སེ་ར་སྨད་གྲྭ་ཚང་། སྒོ་མང་གྲྭ་ཚང་། དགའ་ལྡན་བྱང་རྩེ། སྨན་རིའི་དགོན་པ་སོགས་ཀྱི་མཐོ་སློབ་དང་དགོན་པ་ཁག་གི་གྲྭ་ཚང་ཁག་20་ལྷག་ནས་སློབ་གཉེར་བ་མི་གྲངས་80་ཡས་མས་འདུ་འཛོམས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལོ་རྒྱུས་སོགས་ཀྱི་ཐད་ཕན་ཚུན་བར་བསམ་ཚུལ་བརྗེ་རེས་དང་། དེང་རབས་ཤེས་ཡོན་གོ་རྟོགས་སྤེལ་བ་སོགས་བརྗོད་གཞི་འདྲ་མིན་ཐད་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་17་ཉིན་གྱི་ཞོགས་པར་སྐུ་མགྲོན་གཙོ་བོ་སྦ་ན་ར་སི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་སློབ་དཔོན་ཆེན་མོ་སན་ཇེ་ཡ་ཀུ་མར་མཆོག་གིས་གཙོ་བྱས་པའི་ཚོགས་མི་ཡོངས་རྫོགས་ཝཱ་ར་ཎ་སི་མཐོ་སློབ་ཀྱི་ཨ་ཏི་ཤ་ཚོགས་ཁང་དུ་ཚང་འཛོམས་ཐོག་དབུ་འབྱེད་མཛད་སྒོའི་ལས་རིམ་བསྐྱངས་ཡོད་པ་རེད། ཡང་འདི་དང་འབྲེལ་ཡོད་ཐད་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་17་པའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བསྟན་འཛིན་ལྷུན་གྲུབ་ལགས་ནས་ཐེངས་འདིའི་མཐོ་སློབ་ཁག་གི་ཚོགས་བཅར་སློབ་མའི་གྲངས་འབོར་དང་དེ་བཞིན་ཁོང་ཚོའི་སློབ་གཉེར་ཁང་དུ་ཚོགས་འདུ་འདི་ལྟ་བུ་དེ་ཐེངས་གསུམ་པ་ཡིན་པ་སོགས་ངོ་སྤྲོད་གནང་བྱུང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསྟན་འཛིན་ལྷུན་གྲུབ་ཞུ་གི་ཡོད། ཨ་ནི་ང་རང་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལྟ་གྲུབ་ཀྱི་སློབ་མ་ཞིག་ཡིན། ཨ་ནི་ད་ལྟའི་ཨ་ཅཱརྱ་ལོ་རིམ་གཉིས་པ་དུ་བཅས་ཏེ་བྱེད་བཞིན་པ་ཡིན། ཨ་ནི་ད་རེས་ཨ་ནི་ཝཱ་ར་ཎ་སི་ལ་ཡ་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་17་འདི་གའི་འདུ་བྱེད་ནི་གོ་སྒྲིག་ཚོགས་མི་གི་ཚོགས་གཙོ་དུ་ཆགས་བསྡད་ཀྱི་ཡོད། དེ་ནས་ལོ་ལྟར་ནང་བཞིན་ང་ཚོ་གི་མཐོ་རིམ་སློབ་མའི་ཚོགས་ཆེན་ཚོགས་སྲོལ་ཡོད་པ་ནང་བཞིན། ཨ་ནི་ད་རེས་འདི་ལ་ཡ་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཡ་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་17་པ་དེ་འདུ་ཚོགས་ཡ་དེ། ཕྱི་ཟླ་དང་པོའི་གི་ཚེས་27་ནས་བྱས་ནས་31་བར་དུ་ང་ཚོ་ཉི་མ་ལྔའི་རིང་ལ་ཡ་འདུ་ཚོགས་ཡ་དེ་བྱས་པ་རེད། ཨ་ནི་ད་རེས་འདི་ཡིན་པ་ནི་ང་ཚོ་ཉིན་གསུམ་པ་དེ་འདུ་ཆགས་ཡོང་གི་འདུག་ད་ལྟ་ཡི་གི་ང་ཚོ་གི་ཚོགས་འདུ་འདི་ལ་ཡ་ད་མཐོ་སློབ་ཁག་མི་འདྲ་བ་ཨ་ནི་20་ཡས་མས་ཅིག་ནས་འདུ་བྱས་ནས་སློབ་མ་ཚོགས་བཅར་བ་80་ཡས་མས་ཅིག་འདུ་བསྡུ་སྐོང་བྱས་ནས་ང་ཚོ་གི་ད་རེས་ཀྱི་ཚོགས་འདུ་དེ་འདུ་ཆགས་ཡོང་གི་འདུག་སྤྱིར་བཏང་ཝཱ་ར་ཎ་སི་ལ་ཡིན་པ་ཡིན་ན་ད་དེ་ཐེངས་གསུམ་པ་དེ་འདུ་ཆགས་ཡོང་གི་ཡོད་ས་རེད། དེ་སྔོན་སྐབས་11་དང་སྐབས་12་གཉིས་དེ་ཡང་དེ་ཚོགས་ས་དེ་ཝཱ་ར་ཎ་སི་རང་བྱས། ད་ད་ལྟའི་སྐབས་17་དེ་ཡང་འདུ་ཝཱ་ར་ཎ་སི་རང་ལ་ཡང་འདུ་ཚོགས་ཡས་ཀྱི་འདུ་ཆགས་ཀྱི་འདུག་བྱས་ཙང་ཁྱོན་བསྡོམས་འདྲ་ཞིག་ཡིན་པ་ཡིན་ན་ཝཱ་ར་ཎ་སི་ལ་ཡང་ཐེངས་མ་གསུམ་ཚོགས་པ་འདྲ་ཞིག་ཆགས་ཀྱི་འདུག་དེ་བཞིན་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་17་པའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་སྒྲོལ་མ་ལགས་ནས་ཐེངས་འདིའི་ཚོགས་ཆེན་དེ་སྔོན་མ་རྣམས་དང་མི་འདྲ་བའི་གནས་སྟངས་ཐད་ངོ་སྤྲོད་གནང་བྱུང་། ཨོ་སྐུ་ཁམས་བཟང་། ངའི་མིང་ལ་སྒྲོལ་མ་ཟེར་གྱི་ཡོད། ད་ལྟའི་ཆ་ལ་ནི་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་སློབ་དཔོན་ལོ་རིམ་དང་པོའི་བོད་ཀྱི་ལོ་རྒྱུས་སྡེ་ཚན་ནང་བསླབ་བཞིན་པའི་སློབ་མ་ཞིག་ཡིན། ད་དམིགས་བསལ་ང་ཚོས་ད་ལོ་ནི་ད་ཚོགས་འདུ་འདི་ནང་ལོགས་ལ་ཅིག་མཐོ་སློབ་ཁག་ག་ཚོད་ཞིག་ཚོགས་བཅར་བ་ཕེབས་ཡོད་ལབ་ན། མཐོ་སློབ་ཁག་20་ལྷག་ནས་ནི་ང་ཚོའི་གི་ཚོགས་བཅར་བ་མི་གཉིས་གཉིས་གསུམ་གསུམ་བཞི་འདུག་བྱས་ནས་ཕེབས་ཡོད་རེད། སྤྱིར་བཏང་ང་ཚོའི་གི་ནི་མཐོ་སློབ་ཡིན་ནའི་རེད། དགོན་སྡེ་ཁག་དེ་ཚོ་ཁག་40་ལྷག་ལ་ང་ཚོའི་གི་འབྲེལ་བ་བྱས་ཡོད་རེད་དེ། ཡིན་ནའི་ད་ད་ལོ་ཅིག་ཡིག་ཚད་དང་དེ་ཚོ་རྐྱེན་པའི་ཐོག་ནས་ཨ་ནི་མང་པོ་ཅིག་འདུག་བྱས་ནས་བཅར་ཐུབ་མ་སོང་ལབ་དེ། ཡིན་ནའི་ད་ལྟ་ང་ཚོ་ཨ་ནི་མཐོ་སློབ་ཁག་20་ལྷག་ཙམ་ཅིག་འདུག་བྱས་ནས་ཚོགས་བཅར་བ་མང་པོ་ཅིག་ང་ཚོས་ད་ལྟ་ཚོགས་འདུ་འདི་ལ་བཅར་ཡོད་རེད་ཟེར། ད་ནང་བཞིན་གྱི་ཕེབས་མ་ཐུབ་པའི་ཚོགས་བཅར་བ་ཁ་ཤས་ཅིག་གིས་ད་ང་ཚོས་ག་རེ་བྱས་ཡོད་ལབ་ན། དེ་ལ་ཕེབས་མ་ཐུབ་པའི་དུས་ཚོད་ཡིན་ནའི་རེད། ང་ཚོས་ཀྱི་ཐད་གཏོང་བརྒྱུད་བྱས་གཏམ་བཤད་བྱེད་ཡ་གོ་སྐབས་ཕུལ་ཡ་ཡིན་པ་ན་ཨེ་འདྲ་ཞིག་ལ་སོགས་པའི་ཅིག་ང་ཚོས་ཀྱི་ཨ་ནི་ཆ་རྐྱེན་མང་པོ་ཞིག་འདུག་བྱས་ནས་བསྐྲུན་ཡོད་རེད། ཨ་ནི་དམིགས་བསལ་ད་ལོ་ང་ཚོའི་ལོ་ནམ་རྒྱུན་དང་ཨ་ནི་ཅིག་མཐོ་རིམ་ཚོགས་ཆེན་མ་འདྲ་བའི་ང་ཚོ་ག་རེ་བྱས་ལབ་ན། ད་ལོ་ང་ཚོའི་དམིགས་བསལ་ག་རེ་ལབ་ན་ཨ་ནི་ང་ཚོའི་སྒྱུ་རྩལ་སྡེ་ཚན་ནས་ཨ་ནི་མི་འདུག་མཉམ་ཞུགས་བྱེད་མཁན་གྱི་ཅིག་སློབ་མ་དེ་ཚོ་ཡོད་པ་བྱས་ཨ་ནི་ཁོང་ཚོ་གིས་འདུག་བྱས་ནས་ད་ང་ཚོའི་གི་སྒྱུ་རྩལ་དང་འབྲེལ་བའི་ཐམ་ཀ་བོད་ཀྱི་ཐུན་མོང་མ་ཡིན་པའི་ཐམ་ཀའི་གི་ལོ་རྒྱུས་ཡིན་ནའི་རེད། ཐམ་ཀའི་གི་སྐོར་ལ་འདུག་བྱས་ནས་གཏམ་བཤད་བྱས་ཡོད་པ་དང་ནང་བཞིན་གྱི་ནི་རི་མོ་ཅིག་འབྲི་སྲོལ་སྐོར་ལ་འདུག་བྱས་ནས་གཏམ་བཤད་བྱས་ཡོད་པ་ཨ་ནི་དམིགས་བསལ་གྱི་ང་ཚོའི་ལས་རིམ་ཡོད་རེད་འདུག་བྱས་ནས། ཡང་སྒྲོལ་མ་ལགས་ནས་མུ་མཐུད་དུ་གོང་ཞུས་ཚོགས་ཆེན་འདི་འདྲ་ཞིག་འཚོགས་དགོས་པའི་དགོས་པ་རྒྱུ་མཚན་དང་བགྲོ་གླེང་གི་བརྗོད་གཞི་ཁག་གི་ཐད་གསུང་རྒྱུར། ད་ང་ཚོས་ཅིག་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་དེ་འཚོགས་དགོས་པའི་རྒྱུ་མཚན་གང་ཡིན་ལབ་ན། ཅིག་ང་ཚོའི་བོད་ཀྱི་གཞོན་སྐྱེས་དང་ཨ་ནི་ང་ཚོའི་དགོན་སྡེ་ཁག་ལ་ཡོད་པའི་ནི་གཞོན་སྐྱེས་དེ་ཚོ་ཅིག་འཛོམས་འཛོམས་བྱས་འདུ་འཛོམས་བྱས་དུས་ཙམ་པ་ཨ་ནི་བསམ་བློ་བརྗེ་ལེན་ཡིན་ནའི་རེད། ཤེས་རིག་བརྗེ་ལེན་ཡིན་ནའི་རེད། དེ་བཞིན་ནི་ང་ཚོའི་ཅིག་བོད་ཕྱི་ནང་གཉིས་ཀྱི་གནས་སྟངས་སྐོར་བཤད་ཡ་ཡིན་ནའི་རེད། ཨ་ནི་གཙོ་བོ་དེ་ང་ཚོ་གང་ལབ་ན་ད། མཐོ་སློབ་ཁག་མང་པོ་ཅིག་ནས་ཚོགས་ཡོང་དུས་ཙམ་པ་ལ་ད་ང་ཚོ་ག་རེ་ཧ་གོ་ལབ་ན། མཐོ་སློབ་གཞན་པ་གཞན་པ་གོ་ཙམ་པ་མཐོ་སློབ་དེ་འདྲ་ཞིག་འདུག་མཐོ་སློབ་འདི་གི་གནས་སྟངས་འདི་གི་སྦྱང་ཡ་ཡི་ལམ་ད་འདི་གི་འགྲོ་སྟངས་འགྲོ་ལུགས་ག་འདྲ་ཞིག་མིན་ཕན་ཚུན་ད་སུ་ལ་ཅིག་མ་འོངས་པ་ག་བ་ཞིག་འགྲོ་ཡིན་ནས་མི་གཅིག་ལ་ལམ་སྟོན་བྱས་པ་ཡིན་ནའི་རེད། མཐོ་སློབ་ཁག་མང་པོ་ཅིག་གིས་ཅིག་ད་ཅིག་འགྲོ་སྟངས་འགྲོ་ལུགས་ད་ཧ་གོ་ཡ་ཆེད་དུ་བྱས་ཨེ་འདྲ་བྱས་ཆེད་དུ་ད་ང་ཚོ་ཕན་ཚུན་ངོ་སྤྲོད་མང་པོ་ཞིག་ཐུབ་ཡ་ཆེད་དུ་ང་ཚོ་འདུག་བྱས་ནས་ཚོགས་ཀྱི་ཡོད་ར། ད་ད་ལྟའི་ང་ཚོ་གི་བརྗོད་བྱ་འདྲ་བོ་བཞག་སྟངས་འདྲ་བོ་ཆ་བཞག་པ་ཡིན་ན་ར། སྤྱིར་ལོ་རྒྱུས་དང་འབྲེལ་བ་ཡོད་པ་ནོ། ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ། བརྡ་སྤྲོད་དང་འབྲེལ་བ་ཡོད་རྒྱུ། ད་ག་ནང་བཞིན་གྱི་ཅིག་ནང་ཆོས་དང་འབྲེལ་བ་ཡོད་རྒྱུ། ཨ་ནི་དམིགས་བསལ་ང་ཚོས་ད་ཅིག་ཁྲིམས་ཐོག་ལ་ཡིན་ནའི་རེད། ཨ་ནི་ང་ཚོའི་གི་ཅིག་སློབ་མ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་འདི་གི་ཅིག་ད་འགན་ཁུར་ག་རེ་ཡིན་མིན་ཨ་འདྲ་དང་འབྲེལ་བའི་ཐོག་ནས་ང་ཚོའི་གི་བརྗོད་གཞི་ཅིག་སྤྱི་ཡོངས་ལ་དང་ང་ཚོའི་གི་ཅིག་གོ་བརྡ་འཕྲོད་ཡ་དང་སྤྱི་ཡོངས་ནས་ཅིག་ལེན་ཡ་ཡོད་རྒྱུ་ཨ་འདྲ་ཞིག་ང་ཚོའི་གི་འདུག་བྱས་ནས་ད་ལོ་བརྗོད་བྱ་འདུག་བཞག་ཡོད་ལབ་ཞུ་ཡིན་ར། ཨ་ནི་ཅིག་ཞུ་ཡ་ཅིག་ལ་ད་ང་ཚོའི་ཅིག་ད་ལོ་ད་ང་ཚོའི་ཚོགས་འདུ་དེ་ཚོགས་དུས་ཙམ་པ་ལ་ད་ང་ཚོའི་དབུ་འབྱེད་མཛད་སྒོ་ཉིན་མོ་དེ་ལ་ང་ཚོའི་ད་ཅིག་སྐུ་མགྲོན་གཙོ་བོ་བཞག་སྟངས་འདྲ་བོ་བཞག་པ་ཡིན་ན་ཅིག་ང་ཚོའི་ད་ང་ཚོའི་ཉེ་འདབས་དུ་ཡོད་པའི་ནི་བ་ན་ར་སི་ཧིན་དུ་གཙུག་ལག་སློབ་གཉེར་ཁང་དེ་ད་གཙུག་ལག་ཁང་དེ་དཔེ་རྒྱ་གར་ནང་ལོགས་ལ་ད་གཙུག་ལག་ཁང་ཆེ་ཤོས་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་དེ་ནས་ནི་ཁོ་རང་ཚོ་ཞིག་རི་དྭགས་འདུག་ཅེས་ང་ཚོའི་སྐུ་མགྲོན་གཙོ་བོ་ལ་འདུག་ཅེས་གདན་འདྲེན་ཞུ་དགོས་ཡ་ཅེས་ཞུ་དགོས་རྒྱུ་མཚན་ང་ཚོའི་དམིགས་ཡུལ་ག་རེ་ལབ་ན་ད་དེ་དང་ནི་ང་ཚོའི་ཕར་ཚུར་འབྲེལ་ལམ་ཡག་པོ་ཡོང་ཡ་ཆེད་དུ་འདུག་བྱས་ནས་སྐད་བཏང་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་རང་ཅག་ནི་མཐོ་སློབ་ལ་ནི་མཁས་དབང་ལོ་རྒྱུས་སྨྲ་བའི་རྒན་བྱམས་པ་བསམ་གཏན་མཆོག་དང་ད་ག་ནང་བཞིན་གྱི་གསོ་རིག་མཁས་དབང་ནི་རྒན་རབ་ཏོ་བློ་བཟང་བསྟན་འཛིན་མཆོག་འདུག་བྱས་ནས་ང་ཚོའི་མཁས་དབང་མང་པོ་ཅིག་འདུག་སྐད་བཏང་ནས་གདན་དྲངས་བྱས་ནས་ཁོང་རྣམ་པ་གིས་ཅིག་ང་ཚོའི་གཞོན་སྐྱེས་དེ་ཚོ་ལ་ཅིག་མ་འོངས་ལམ་སྟོན་ཡིན་ནའི་རེད། ཅིག་ལམ་སྟོན་བྱེད་ཡ་བྱེད་ད་ག་ནང་བཞིན་གྱི་དེ་ཅིག་གཏམ་བཤད་དང་འབྲེལ་བའི་ཐོག་ནས་འདུག་སེ་ལམ་སྟོན་འདུག་སེ་རབ་དང་རིམ་པ་མང་པོ་ཞིག་འདུག་སེ་གནང་གི་ཡོད་རེད། དེ་བཞིན་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་17པའི་ཞིབ་འཇུག་ཚོགས་ཆུང་གི་དྲུང་ཆེ་ཁྲི་སྐལ་བཟང་ལགས་ནས་ཁོང་ཡིན་ན་སྐབས་སྔོན་མའི་ཚོགས་ཆེན་དུ་ཞུགས་མྱོང་བའི་ཉམས་མྱོང་གི་ཐོག་ནས་ཐེངས་འདིའི་ཚོགས་འདུའི་སྐོར་གསུངས་བྱུང་། ཨ་ནི་ད་དེ་རིང་ཁ་སང་ང་ཚོའི་སྐབས་17པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་དེ་ཝཱ་ར་ཎ་སི་གི་ཨ་ནི་བོད་ཀྱི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་ནང་ལོགས་ལ་ཚོགས་བསྡད་ཡོད་རེད། ཨ་ནི་ད་ང་ཚོའི་གི་ཚོགས་འདུ་དེ་ལ་ད་ལྟའི་ཆ་ལ་ཨ་ནི་ཅིག་ཚོགས་ཐེངས་འདྲ་བོ་གི་ངོས་ནས་ཞུས་པ་ཡིན་ན་ཨ་ནི་སྐབས་དང་པོ་འགོ་བཙུགས་ནས་ཨ་ནི་སྐབས་17འདྲ་ཞིག་ལ་འཁེལ་བསྡད་ཡོད་རེད། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྐབས་17པ་དང་ཨ་ནི་སྐབས་16པ་གཉིས་ཆ་གི་ཨ་ནི་ཞིབ་འཇུག་ཚོགས་ཆུང་གི་དྲུང་ཆེ་ཡིན། སྐབས་15པ་གི་ཨ་ནི་གོ་སྒྲིག་ཚོགས་པའི་དངུལ་གཉེར་གྱི་འགན་འདྲ་བོ་ཅིག་འཁུར་རྒྱུ་དེ་འདྲ་ཞིག་ཡིན། ཨ་ནི་ད་ང་ཚོའི་ཚོགས་འདུ་དེ་ད་དེ་རིང་ཉི་མ་ཨ་ནི་བཞི་པ་དེ་ཆགས་ཀྱི་ཡོད། ཨ་ནི་སང་ཉིན་ཏ་རིག་31ལ་ཨ་ནི་ཉི་མ་ལྔ་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་སང་ཉིན་སྔ་དྲོ་ང་ཚོ་གི་ཨ་ནི་མཇུག་བསྡོམས་ཀྱི་མཛད་སྒོ་དེ་གི་དེ་ཚང་མ་སྤེལ་བྱས་ཨ་ནི་ཉིན་གུང་རྒྱབ་ལོགས་ཨ་ནི་ཅིག་ཚོགས་ཞུགས་ཚང་མ་ལ་ཨ་ནི་གོ་སྒྲིག་ཚོགས་པའི་ངོས་ནས་ལམ་གྲོན་ཕུལ་དགོས་ཡ་དང་། ཨ་ནི་ད་ག་རེ་ཟེར་དགོས་རེད། ཨ་ནི་ཅིག་མཇུག་བསྡོམས་ཀྱི་ཨ་ནི་གཏམ་བཤད་འདྲ་དེ་ཚང་མ་མཛད་རིམ་ཚང་མ་གྲུབ་ཚར་བ་ཡིན་ན་ཨ་ནི་ང་ཚོ་གི་ཚོགས་འདུ་ད་ལན་གྱི་སྐབས་17པ་དེ་ཨ་ནི་འདིར་ཕྱིན་ནས་ཨ་ནི་བདེ་བླག་གི་ངང་ནས་མཇུག་རྫོགས་རྒྱུ་རྣམ་པ་འདྲ་བོ་ཞིག་ཡིན། ཡང་ཁྲི་སྐལ་བཟང་ལགས་ནས་མུ་མཐུད་དུ་ཐེངས་འདིའི་ཚོགས་ཆེན་ཐོག་གཏན་འཇགས་ཚོགས་ཆུང་ཞེས་པ་ཞིག་བཙུགས་པ་སོགས་གྲོས་ཆོད་ཁག་ཅིག་བཞག་པ་ངོ་སྤྲོད་གནང་བྱུང་། ད་ད་ལན་གྱི་ང་ཚོའི་ཚོགས་འདུ་ཐོག་ནས་གྲོས་ཆོད་བྱུང་རྒྱུ་གི་ཨ་ནི་ཐོག་ནས་སྐད་ཆ་ཟེར་ཁ་ཤས་ཅིག་ཞུས་ན་བསམ་སོང་། ཨ་ནི་སྤྱིར་བཏང་གི་ད་ཚོགས་འདུ་དེ་ཚོགས་ཡ་ལ་དགོས་པ་རྒྱུ་མཚན་དམིགས་ཡུལ་གྲུབ་འབྲས་འདྲ་བོ་ག་རེ་གི་ཐོག་ནས་ཞུས་པ་ཡིན་ན་ཧ་ལས་པའི་གྲུབ་འབྲས་ཆེན་པོ་ཡོད་པ། ཨ་ནི་མཐོ་སློབ་མང་པོ་ཅིག་ཨ་ནི་མཉམ་དུ་ཨ་ནི་ནམ་རྒྱུན་ཡིན་ན་འཛོམས་ཐུབ་པའི་ཡ་གི་ཨ་ནི་གནས་སྟངས་ཤིག་ཆགས་ཐུབ་ཡོད་མ་རེད། སོ་སོ་སོ་ཨ་ནི་ཅིག་སློབ་གྲྭ་ཁག་དང་མཐོ་སློབ་ཁག་ཏུ་བ་ལ་ཨ་ནི་ཅིག་སློབ་སྦྱོང་བྱེད་ཡ་དང་ཨ་ནི་ཅིག་ཡིག་ཚད་ཡིན་ན་རེད། ག་རེ་གི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཅིག་གཅིག་ལ་དུས་ཚོད་སྟོང་པ་འདྲ་བོ་ཆགས་ཀྱི་ཡོད་ན་ཡང་གཞན་པའི་དེ་ལ་དུས་ཚོད་སྟོང་པ་འདྲ་བོ་ཆགས་ཀྱི་མེད་པ་འདྲ་བོ་དང་ཨ་ནི་དེ་འདྲའི་གི་གནས་སྟངས་མང་པོ་ཞིག་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་ཅིག་མཉམ་དུ་འཛོམས་ཡ་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལན་ང་ཚོ་གི་ཨ་ནི་ཅིག་འདི་ས་གནས་ཀྱི་ཨ་ནི་ཝཱ་ར་ཎ་སི་མཐོ་སློབ་ཀྱི་གོ་སྒྲིག་ཚོགས་པ་གི་ངོས་ནས་ཨ་ནི་ཟླ་བ་གསུམ་བཞི་གི་སྔོན་ནས་བཟུང་སྟེ་ཨ་ནི་ཅིག་རྩོམ་ཤོག་གྲ་སྒྲིག་བྱེད་ཡ་དང་ཨ་ནི་མཐོ་སློབ་ཁག་ལ་ཨ་ནི་བརྡ་བཏང་ཡ་དང་ཨ་ནི་ཡི་གེ་སྙན་ཞུ་ར་དེ་ག་དེ་ཕུལ་དགོས་ཡ་ཚང་མ་ཕུལ་བྱས་ཨ་ནི་ད་ལན་དངོས་སུ་འཛོམས་ཐུབ་ཡ་དང་ཚོགས་ཐུབ་ཡ་གི་གོ་སྐབས་བྱུང་བ་དེ་ཧ་ལས་པའི་ཨ་ནི་ཅིག་སྐལ་པ་བཟང་པོ་ཟེར་ན་ན་མི་འདུག་གང་ལྟར་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་ད་ལན་གི་ཚོགས་འདུ་དེའི་ཐོག་ནས་ཨ་ནི་ང་ཚོ་གི་གྲོས་ཆོད་ཅིག་བཞག་ཡོད་རེད། ད་གྲོས་ཆོད་དེ་གི་དེ་ཡིན་པ་ཡིན་ན་ཨ་ནི་སྤྱིར་བཏང་གི་ཡིན་ན་གྲོས་ཆོད་དེ་ཨ་ནི་ཚོགས་ཞུགས་པ་ནང་ལོགས་ནས་སྡེ་ཚན་སྡེ་ཚན་འདྲ་བོ་བགོ་བཤའ་འདྲ་བོ་ཁ་ཤས་ཤིག་བརྒྱབ་ནས་དེའི་ནང་ལོགས་ནས་གྲོས་ཆོད་མང་པོ་ཅིག་ཡར་སླེབས་ཡོད་རེད། དེ་ཡིན་ན་ཡང་གྲོས་ཆོད་དེ་ང་ཚོས་རེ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 ་ཨ་ནི་ཅིག་འཆར་ངོས་ཟེར་དགོས་རེད་པ། ཨ་ནི་དེའི་ནང་ལོགས་ལ་ཚོགས་ཞུགས་པ་ཚང་མ་ལ་ཨ་ནི་བསྟན་ནས་ཨ་ནི་གྲོས་ཆོད་འདི་རིགས་འདི་རིགས་ཟིག་སླེབས་ཤག་འདི་རིགས་འདི་རིགས་ཟིག་སླེབས་ཤག་ཨ་ནི་འདིའི་ནང་ལོགས་ནས་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་ག་རེ་ག་རེ་གནང་ཐུབ་ཀྱི་ཡོང་ཐུབ་ས་རེད་ཟེར་ནས་ཨ་ནི་ང་ཚོས་དེ་ལ་ཨ་ནི་ཅིག་རྒྱན་ཤོག་འདྲ་ཟེར་ན་མི་འདུག་མང་མོས་ཀྱི་རྒྱབ་སྐྱོར་ག་ཚོད་ག་ཚོད་ཐོབ་ཀྱི་ཡོད་མེད་ཨ་ནི་དེ་འདྲའི་འདྲ་བོ་བལྟ་འོང་དུས་སྒང་ལ་ང་ཚོས་ཀྱི་ད་ལྟའི་ཆ་ལ་ཨ་ནི་གྲོས་ཆོད་གྲོས་གཞི་གི་ནང་ལོགས་ནས་གྲོས་ཆོད་འདྲ་བོ་བྱུང་སོང་བ་འདྲ་བོ་ཟིག་ཨ་ནི་ཁ་ཤས་ཅིག་ཡོད་རེད་ད། ཨ་ནི་ད་དང་པོ་དེ་ང་ཚོའི་གི་ངོས་ནས་ད་ད་ལན་ཨ་ནི་སྔར་དང་མ་འདྲ་བའི་ཡང་འགྱུར་བ་ཆེན་པོ་ཞིག་ག་རེ་ཐེབས་ཡོད་རེད་ཟེར་ན། ཨ་ནི་ད་ད་ལན་གི་ཨ་ནི་སྤྱི་ཁྱབ་འབྲེལ་མཐུད་པ་དང་ཨ་ནི་ཞིབ་འཇུག་ཚོགས་ཆུང་དང་ཨ་ནི་ད་ནང་བཞིན་གི་གོ་སྒྲིག་ཚོགས་ཆུང་དང་ཨ་ནི་ཚོགས་ཞུགས་པ་ཡོངས་རྫོགས་ཀྱི་ངོས་ནས་ཨ་ནི་བསམ་ཚུལ་ཟེར་ན་མི་འདུག་རེ་བ་འདྲ་བོ་དེ་ཨ་ནི་ང་ཚོ་གི་གཏན་འཇགས་ཚོགས་ཆུང་ཟེར་བ་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་ད་ ད་གཏན་འཇགས་ཚོགས་ཆུང་ཟེར་བ་དེ་ཨ་ནི་བཙུགས་ཡ་གི་ང་ཚོས་དེའི་ཐོག་ལ་གྲོས་ཆོད་འདྲ་བོ་བྱུང་རེད། ཨ་ནི་གཏན་འཇགས་ཚོགས་ཆུང་ཟེར་བ་ཅིག་བཙུགས་དགོས་ཡ་གི་རྒྱུ་མཚན་འདྲ་བོ་ཚོ་ག་རེ་ཟེར་ན། ཨ་ནི་ཟུར་ལ་ཡང་ཚོགས་པ་ཞིག་བཙུགས་དགོས་ཡ་རྒྱུ་མཚན་ད་གཏན་འཇགས་ཚོགས་ཆུང་ཟེར་ནས་ཨ་ནི་མིང་འདྲ་བོ་དེ་འདྲ་ཅིག་བཏགས་ཡོད་རེད། དེ་གི་ལས་ཀ་གཙོ་བོ་དེ་ཨ་ནི་ད་མ་འོངས་པ་ཚོགས་འདུ་དེ་ག་བ་ལ་ཚོགས་པ་ཡིན་ན། མཐོ་རིམ་སློབ་མའི་ཚོགས་ཆེན་ས་གནས་ས་ཐོག་ག་བ་ཞིག་ལ་ཚོགས་པ་ཡིན་ན། ཨ་ནི་ཅིག་ཞལ་འདེབས་དེ་ལོ་རྟག་པར་བསྡུ་མ་དགོས་པ་བྱས་ནས་གཏན་འཇགས་ཚོགས་ཆུང་གི་ཚོགས་མི་དེ་གི་ཨ་ནི་ཅིག་དཔལ་འབྱོར་ཡར་མར་ཨ་ནི་ཅིག་འཚོལ་སྒྲུབ་བྱེད་ཡ་དང་། ཨ་ནི་མ་དངུལ་དེ་ཡང་ཅིག་ག་ས་ག་ལ་སོང་ནས་ཨ་ནི་ལག་པ་བསྲིངས་ནས་ཨ་ནི་ཅིག་འཚོལ་དགོས་ཡ་དང་། དེ་འདྲའི་དཀའ་ལས་མང་པོ་ཅིག་རྒྱག་མ་དགོས་པ་བྱས་ནས་ཨ་ནི་གཏན་འཇགས་ཚོགས་ཆུང་རང་ངོས་ནས་ཨ་ནི་སྦྱིན་བདག་འཚོལ་དགོས་ས་དང་། དེ་འདྲའི་གི་ཐོག་ལ་ཨ་ནི་ཅིག་ཨ་ནི་དཀའ་ལས་རྒྱག་ཡ་དང་། མ་དངུལ་ཡག་པོ་ཅིག་བསག་ཡ་དང་། མ་དངུལ་དེ་ཡང་ཅིག་མ་འོངས་པ་ལ་ཚོགས་འདུ་ག་བ་ལ་ཚོགས་པ་ཡིན་ན་ཨ་ནི་གཏན་འཇགས་ཚོགས་ཆུང་ངོས་ནས་མ་དངུལ་འཚོལ་སྒྲུབ་བྱེད་བྱ་རྒྱུ་དེ་བཏང་ཡ་གི་ཨ་ནི་འཆར་གཞི་འདྲ་བོ་དང་དམིགས་ཡུལ་འདྲ་བོ་དེ་འདྲ་ཅིག་ཟིན་ནས་ཨ་ནི་ང་ཚོས་ད་ལན་ཨ་ནི་གྲོས་ཆོད་ཟེར་བ་དེ་ནང་ལོགས་ནས་གྲོས་ཆོད་བྱུང་སོང་བ་ཅིག་ལ་ཨ་ནི་གཏན་འཇགས་ཚོགས་ཆུང་ཟེར་བ་དེ་ཨ་ནི་ང་ཚོ་གི་ཨ་ནི་གྲོས་ཆོད་བྱུང་ནས་ཐག་གཅོད་བྱུང་བ་གཅིག་དེ་རེད། ཨ་ནི་གྲོས་ཆོད་གསུམ་པ་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ང་ཚོས་ད་ཚོགས་པ་གཞན་པ་འདུག་བ་ལ་ཨ་ནི་དངུལ་འདྲ་བོ་དང་ཞལ་འདེབས་འདྲ་བོ་བསྡུ་བ་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་ང་རང་ཚོ་རང་ལ་ཚོགས་པ་ལ་ཨ་ནི་མཚོན་རྟགས་ཅིག་ཡོད་རེད་བ། ཚོགས་པ་དེ་གི་ཨ་ནི་ངོ་བོ་མཚོན་བྱེད་ཀྱི་མཚོན་རྟགས་ཅིག་ཡོད་རེད། མཚོན་རྟགས་དེ་ཡིན་གཅིག་མིན་གཅིག་ཨ་ནི་ཚོགས་པ་གཞན་པ་དང་ཨ་ནི་ཚོགས་སྡེ་གཞན་པ་གི་ནང་ལོགས་ལ་དངུལ་བསྡུ་ག་འགྲོ་དུས་ཙམ་པ་ལ་ཨ་ནི་མཚོན་རྟགས་དང་དེ་གི་དེ་ཚང་མ་བེད་སྤྱོད་བཏང་ནས་ཨ་ནི་དེ་ཚོ་ཚང་མ་ཨ་ནི་མི་ལ་གསལ་བོ་ཅིག་ཧ་གོ་བའི་ཐོག་ནས་ཨ་ནི་ཞལ་འདེབས་བསྡུ་ག་འགྲོ་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་དེ་ག་འདྲ་ཡོང་ས་རེད་ཟེར་ཏེ་ཨ་ནི་དེ་ཡང་མང་མོས་ཀྱི་ཐོག་ནས་ཨ་ནི་གྲོས་ཆོད་འདྲ་བོ་ཅིག་བྱུང་སོང་ཞུ་ཡ། འོ་དེ་གཅིག་བྱས། ཨ་ནི་ད་དེ་འདྲ་ཡིན་བསམ་པ་ལ་ད་ད་ནི་སྤྱི་བཏང་གི་གྲོས་ཆོད་དེ་མང་པོ་ཅིག་ད་འདུག་དེ་ཡིན་ན་ཡང་འདིའི་ནང་ལོགས་ནས་གལ་ཆེ་བ་དེ་ད་ལྟ་ངས་གོང་ནས་ཞུ་རྒྱུ་འདི་ཚོ་རང་རེད། འདི་ཚོ་ང་ཚོ་གི་ཨ་ནི་ཐག་གཅོད་འདྲ་བོ་བྱུང་། གྲོས་ཆོད་འདྲ་བོ་བྱུང་། ཨ་ནི་འདི་ཚོ་མ་འོངས་པ་ལ་ཨ་ནི་ད་ཞིབ་འཇུག་ཚོགས་ཆུང་དང་ཨ་ནི་མ་འོངས་པའི་གཏན་འཇགས་ཚོགས་ཆུང་ཟེར་ནས་གསར་བ་ཅིག་སླེབས་ཀྱི་རེད་བ། འོ་དེ་ཚོགས་མི་དེ་གི་དེ་གི་ཨ་ནི་སྙན་ཞུ་ར་དེ་གི་དེ་ཡར་མར་ག་བ་ལ་ཕུལ་དགོས་ཀྱི་ཡོད་ན་ཨ་ནི་ཚང་མ་ཕུལ་ཡ་གི་ཨ་ནི་འོ་གྲ་སྒྲིག་ཡོད་ཟེར་ཡ་འདྲ་བོ། འོ་དེ་འདྲ་ཅིག་ང་ཚོའི་གྲོས་ཆོད་འདྲ་བོ་ཅིག་བྱུང་ཡོད་རེད་ཞུ་ཡ་དེ་ཡིན། དེ་མིན་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་16པ་དེ་ཕྱི་ལོ་2023ལོའི་ཕྱི་ཟླ་2པའི་མཇུག་ཏུ་རྒྱ་གར་སྦང་ལོར་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཏུ་འཚོགས་ཡོད་པ་རེད། གསན་མཁན་རྣམ་པ། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་གསན་པར་ཞག་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། རྒྱ་ཆེ་བའི་གསན་མཁན་རྣམ་པ། གཞུག་ནས་དེ་རིང་གི་གསར་འགྱུར་སྙིང་བསྡུས་སྐོར་ཞིག་ལ་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གློག་རྡུལ་ཕྱག་དེབ་ཞིག་འགྲེམས་སྤེལ་གནང་ཡོད་པ་རེད། ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་རོ་པེ་ཡིས་དབུས་ཨ་མེ་རི་ཀའི་ཁུལ་དུ་འཚམས་གཟིགས་གནང་རྒྱུ་ཡིན་འདུག་ལ། ཁོང་གི་ཐེངས་འདིའི་ལས་དོན་གཙོ་བོ་དེ་ནི་པ་ན་མ་ཆུ་རྒྱུད་དང་མི་སེར་གནས་སྤོར་གྱི་གནད་དོན་ཡིན་པའི་སྐོར་བཀོད་ཡོད་པ་རེད། ཉེ་ཆར་ཡོ་རོབ་ཀྱི་ཡུལ་གྲུ་སི་པེན་ནང་གཞིས་སྤོར་གནང་བའི་ཨ་མེ་རི་ཀའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷི་ལགས་སུ། ཟླ་རྗེས་མར་སི་པེན་གྱི་གློག་བརྙན་ལས་ཁུངས་ཀྱི་བྱ་དགའ་ཆེ་ཤོས་གོ་ཡ་རྟགས་མ་ཞེས་པ་དེ་གནང་གཏན་འཁེལ་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་གལ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་བསྟན་འཛིན་བདེ་སྐྱིད་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།